ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་རེས་ད་ཚེས་པ་25་རེད་འདུག་ཨ་ནི་འདི་གི་ཡིན་དུས། སྐད་ཆ་བཟང་པོ་ཅིག་སྐད་ཆ་གཏམ་བཟང་ཅིག་བཤད་ན་བསམ་ཟེར་བ། གཏམ་བཟང་འདི་ང་རང་ལ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་ང་ལ་ཡ། དགའ་མོས་བྱེད་མཁན་ཚོ་ལ་ཡ། ཨ་ནི་དེ་ཚོ་གཏམ་བཟང་ཡིན་གྱི་རེད་བསམ་གྱི་འདུག་ར། མ་བྱེད་མཁན་ཚོ་ལ་ཁྱེད་ཞུ་ཡ་མེད་ར། ཨ་ནི་ད་རེས་སྐད་ཆ་འདི་ད་ག་རེ་བཤད་དགོས་བསམ་ཟེར་ན། ད་སྐད་ཆ་འདི་ང་རང་གི་སྐད་ཆ་ཅིག་ག་ལ་ཅིག་བཤད་ན་བསམ་སོང་། འདི་མཉམ་དུ་ལ་ཡ། ཚེ་བསམ་འགྲུབ་སྐོར་ཅིག་སྐད་ཆ་ཚིག་ཁ་ཤས་ཤིག་བཤད་ན་བསམ་ཟེར་བ། ག་ཡིན་ཟེར་ན་ཚེ་བསམ་འགྲུབ་ལ་ཁ་སང་མི་གཅིག་གིས་མཆན་ཅིག་བྲིས་ཤག་ཨ་ནི་ཁོ་རང་ད་ཅིག་ཚེ་བསམ་འགྲུབ་རོགས་པ་བྱེད་བསྡད་ཀྱི་འདོད་པ་འདྲ་ཞིག་འདུག་ཨ་ནི་འདི་ཁོ་རང་གིས་ཚེ་བསམ་འགྲུབ་ཀྱིས་ཨ་ནི་འབྲེལ་བ་བྱེད་ཅིག་འབྲེལ་བ་བྱེད་ང་ལ་ཁ་བྱང་འདྲ་བོ་ཅིག་གཏོང་རོགས་བྱེད་ལབ་དུས་ངས་ཁོ་རང་ཝ་ཙབ་ནམ་བར་བཏང་བཞག་ཡོད། ཁོ་རང་གིས་ཏན་ཏན་ཨ་ནི་ཚེ་བསམ་འགྲུབ་ལ་རོགས་པ་བྱེད་ཡོད་པ་ཤོག་སྨོན་ལམ་རྒྱག་ཡ་ཡིན། ཁོ་རང་གིས་མཆན་བྲིས་པ་ནང་བཞིན་ཨ་ནི་ཁོ་རང་ཕན་ཐོགས་པ་ཤོག་ཁོ་རང་ལ་རོགས་པ་བྱས་ན་ཕན་ཐོགས་ཡོད་ཀྱི་རེད་བ། འོ་འདི་ཞུ་འདོད་བྱུང་སོང་། ད་ང་གཉིས་གཉིས་ཚེ་བསམ་འགྲུབ་ང་གཉིས་སྐད་ཆ་མ་བཤད་ནས་ཨོ་སུའི་རུང་པོ་ཡིན། ག་ཟེར་ན་ཁ་སང་ང་གཉིས་མཐའ་མ་དེ་སྐད་ཆ་དེ་ག་བ་འདི་བཤད་ཡིན་ཟེར་ན་ཟླ་བ་ད་གསུམ་གསུམ་ཞིག་འགྲོ་གི་ཡོད་ས་ཡོད། ག་རེ་བྱས་ནས་བཤད་ང་གཉིས་སྐད་ཆ་དེ་ག་ཡོད་རེད་ཟེར་ན་ཨ་ནི་ག་ཡིན་ཟེར་ན་ད་ངེད་ཀྱིས་ཁོ་མཉམ་དུ་ལ་སྐད་ཆ་མང་པོ་བཤད་བསྡད་ན་ཡང་ཕ་ནས་དོན་གཅོད་ནས། དབུས་གཞུང་གི་ཕ་གི་ད་ལྟ་ཧྥི་ལི་པིན་དོན་གཅོད་ཀྱི་ཁོ་རང་གི་ཕྱག་ལས་གནང་གི་ཡོད་རེད་བ། དེ་ཙམ་པ་ནས་ཡང་ཕྱོགས་ག་བ་ག་ས་ནས་ཡང་ཅིག་བྱེད་བསྡད་ན་ཡང་དོན་གཅོད་ཐོག་ནས་དེ་འདྲའི་གི་ཕྱག་ལས་ཅིག་བྱེད་ཡ་ལ་ཡང་དཀའ་ངལ་དེ་བྱུང་གི་ཡོད་ས་རེད། དེ་ཙམ་པ་ནས་ཨ་ནི་ང་རང་གིས་དེ་མཚམས་འཇོག་བྱེད་ཡིན་ཁོ་རང་ལ་གསལ་བོ་ཞིག་ལབ་ཡིན་རེད་བ། གང་ཡིན་ཟེར་ན་ཁག་ཡོད་མ་རེད། དོན་གཅོད་ཀྱིས་ང་ཚོས་ཅིག་ཚ་ར་ཚ་ར་ཅིག་བྱས་ཡང་དཀའ་ངལ་ཞུ་དུས་ཡང་དོན་གཅོད་ལ་ཡང་ཞུ་བྱེད་དུས་ཡང་བརྡབ་གསིག་འདྲ་ཞིག་ཐེབས་ཀྱི་ཡོད་རེད་བ། དེ་འདི་ཙམ་པ་ནས་ཨ་ནི་ཁོ་རང་མཐའ་མ་དེ་ལ་ཁ་སང་ཁོ་གི་ཅིག་གི་ཤོག་གུ་བཟོས་ཀྱི་དངུལ་ལ་ཡང་སྒོར་མོ་10000་དགོས་འདུག་ཁོ་ང་ལ་ཁ་སང་བཏང་རེད། མེ་སེ་ཇི་འདྲ་བོ་བཞག་སྐད་ཆ་བཤད་བྱུང་སོང་། དེ་ལ་ཌོ་ལར་300་བཏང་ཡོད་རེད་བ། ཌོ་ལར་300་བཏང་ཡོད་རེད་བ། ཨ་ནི་འོ་འདི་ཅིག་བཤད་ན་བསམ་སོང་། འདི་མཉམ་དུ་ལ་ཡ་ཅིག་གི་ཁ་སང་དེ་ཀལ་གི་རི་ལ་བཞུགས་མཁན་ཕོ་གསར་ཅིག་དགེ་ལེགས་ཟེར་མཁན་ཅིག་ཡོད་ས་རེད། ཁོ་རང་ད་ལྟ་ངེད་ཀྱི་བུ་དང་གྲོགས་པོ་ཡིན་ས་རེད། ཁོ་རང་ད་ཅིག་རོ་ངོ་ཤེས་པ་ཅིག་ཁོ་རང་གིས་སྙིང་རྗེ་སྒོར་མོ་100་ཞལ་འདེབས་གནང་ཤག་རོ། དེ་ཡང་ཁ་སང་ངས་བཤད་བྱུང་མ་སོང་། ཨ་ནི་ཁོ་རང་གིས་ཚེ་བསམ་འགྲུབ་ཁོ་རང་གི་དངུལ་གྱི་རྩིས་ཁྲ་དེ་ཅིག་ཡང་ལག་གི་ལག་གི་མ་བྱེད་ན་ཡང་བྱེད་འགྲོ་ན་ཡག་པོ་མི་འདུག་བ། དེ་གི་ཁ་སང་ཁོ་རང་ལ་གསལ་བོ་ཞིག་ངས་ལབ་ཚར་ཡིན་རེད་བ། ཁ་སང་ཁོ་རང་ལ་ཁེ་ན་ཌ་གི་1050་ཡོད་རེད། དེའི་ནང་ལ་སྒོར་མོ་300་ཁ་སང་བཏང་རེད། ད་750་མ་ཞིག་ལྷག་ཡོད་མ་རེད་རེད་བ། ཨ་ནི་US་གི་ཌོ་ལར་དེ་1700་ཏག་ཏག་ལྷག་བསྡད་ཡོད་རེད་ང་ཚ་ལ་རེད་བ། འོ་འདི་ཁ་སང་ངེད་ཀྱིས་ཁོ་རང་ཅིག་གི་ད་ཅིག་གི་ཕར་ངའི་དངུལ་དེ་ཁོ་རང་ཕར་དོན་གཅོད་ལ་ངས་ཕར་ཕུལ་བཞག་ན་ལབ་དུས་ཁོས་གི་དེ་མ་ཕུལ་རེ་བྱེད། ཁོ་རང་ང་ལ་ཉར་བཞག་རོགས་བྱེད། རྗེས་མ་ཁོ་ཕ་ཡུལ་འགྲོ་དུས་ཁོ་རང་དེ་ཚུར་ལེན་གྱིས་དེ་འདྲ་བཤད་ནས་ད་པེ་ཤ་དེ་ང་ཚ་བསྡད་ཡོད་རེད། ཨ་ནི་750་དེ་སྒང་ལ་ཁ་སང་ཁོ་རང་གིས་སྒོར་མོ་100་ཞིག་གནང་ཡོད་རེད། དེ་850་ཆགས་ཡོད་རེད་ད་རེད་བ། དགེ་ལེགས་སྒོར་མོ་100་དེ་བརྩིས་ནས་850། ཨ་ནི་དགེ་ལེགས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཁྱེད་རང་གིས་ཨ་ནི་སྦྱིན་པ་མ་ནོར་ས་ཆར་བཏང་ཡོད་རེད་རེད་བ། མི་དཀའ་ངལ་དངོས་གནས་ཡོད་རྒྱུ་ཅིག་ལ་ཁྱེད་རང་གིས་སྦྱིན་པ་བཏང་ཡོད་རེད། དེ་ཁྱེད་རང་དཔེ་ཨ་ནི་དགེ་བ་ཆེན་པོ་རེད། འོ་འདི་ཞུ་འདོད་བྱུང་སོང་། ད་འདི་ཚེ་བསམ་འགྲུབ་ཀྱི་སྐད་ཆ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ང་གཉིས་སྐད་ཆ་མ་བཤད་ན་ད་ཟླ་བ་གསུམ་འགྲོ་འགྲོ་བྱེད་ཀྱི་ཡོད་ས་ཡོད་རེད་བ། ཨ་ནི་ཁོ་རང་གི་གནས་ཚུལ་ག་འདྲ་ག་འདྲ་མེད་ངས་ད་ལྟ་སྐད་ཤེས་ཀྱི་མེད་རེད་བ། ཨ་ནི་ཁོ་རང་དོན་གཅོད་འབྲེལ་བ་བྱེད་དགོས་རེད། དོན་གཅོད་ཀྱིས་ཁོ་རང་ག་རེ་ག་རེ་མེད་ཁོ་རང་དོན་གཅོད་ཁོ་རང་ཉིད་ཡར་མར་བསྟན་གནང་དགོས་རེད་ར། དེ་བཞིན་ཡང་དཀྱིལ་དེར་ད་ང་འཛུལ་གི་མེད་ར། ཨ་ནི་ཁོ་རང་དངུལ་ད་ལྟ་ངས་བཤད་བཤད་རྒྱུ་འདི་མཐའ་མ་དེ་དངུལ་དེ་རེད་ར། འདི་ལྷག་བསྡད་ཡོད་རེད་ད་ར། གཞན་དག་པོ་ར་ཕུལ་ཚར་རེད། ཁོ་རང་ཁྱེར་ཚར་རེད་ར། འདི་ད་ཚེ་བསམ་འགྲུབ་སྐོར་ལ་སྐད་ཆ་དེ་འདྲ་ར་བ་ཅིག་ཡང་ནི་ཁ་སང་ཚེ་བསམ་འགྲུབ་ཀྱི་དེ་ཀོ་མེན་ཊི་བྲིས་མཁན་མི་ཞིག་འདུག་ར། ཁོ་རང་ཚེ་བསམ་འགྲུབ་རོགས་པ་བྱས་ན་ཁོ་རང་རོགས་པ་བྱེད་རོགས་གྱིས་ལབ་ཡ་ཡིན་ར། རོགས་པ་ག་ཚོད་བྱེད་ན་ཁོ་རང་ལ་ཐུགས་རྗེ་ཆེ་ལབ་ཡ་ཡིན་ར། སུས་བྱེད་ཀྱི་ཡོད་ན་ར། ཁོ་རང་དངོས་གནས་གཅིག་གི་ཕི་ལི་པིན་ནང་དཀའ་ངལ་ཡོད་མཁན་ཅིག་རེད་ར། འོ་འདི་གཅིག་ད་ཚེ་བསམ་འགྲུབ་སྐོར་ལ་སྐད་ཆ་འདི་འདྲ་བོ་ཅིག་ཡིན་ར། ད་ང་རང་གི་སྐད་ཆ་ཅིག་བཤད་དགོས་བསམ་སོང་ར། དེ་ང་རང་ད་རེས་25་ཚེས་པ་བཟང་པོ་རེད་འདུག་ར། དེ་གི་སྐད་ཆ་དེ་བཤད་ན་དེ་གཏམ་བཟང་ཞིག་ནང་ལ་འགྲོ་གི་འདུག་ང་རང་ཐོག་ནས་གཏམ་བཟང་འགྲོ་གི་འདུག་ར། དེ་ག་རེ་ཡིན་ཞུས་ན་ར། འདི་ང་རང་རང་གི་ད་ཐག་གཅོད་འདྲ་བོ་ཅིག་ཡིན། ཐག་གཅོད་དེ་ག་རེ་ཡིན་ལབ་ན་ཨ་ནི་ད། དུས་དེ་ནས་བཟུང་ཟེར་བ། ད་རེས་25ཉིན་མོ་དེ་ནས་བཟུང་ཟེར་བ། ད་མ་ཤི་བར་ཟེར་བ། མ་ཤི་བར་དུ་ཟེར་བ། ཨ་ནི་ང་རང་གི་དུག་ལོག་གསར་པ་ཉོ་ཡས་དེ་ང་ད་ཉོ་གི་མེད། དེ་ངས་ད་རེས་ཁས་ལེན་འདྲ་བོ་བྱས་ཡིན་རེད་བ། ཨ་ནི་ད་སྤྱིར་བཏང་གི་མི་གི་རྔན་པ་སྤྲད་པ་སོགས་དང་སོ་སོ་སྤུ་གུ་རྔན་པ་སྤྲོད་པ་སོགས་དེ་འདྲ་ཡིན་ན་སྐད་ཆ་ལོགས་ཀ་རེད་མ་གཏོགས། ང་རང་གི་དོ་བདག་གང་ཟག་ང་རང་གི་ཐོག་ནས་དུག་ལོག་གསར་པ་ཉོ་ཡས་དེ་ང་ད་རེས་ནས་མཚམས་འཇོག་བྱས་ཡིན་རེད་བ། དུག་ལོག་གསར་པ་ན་ད་ཕྱི་ལོགས་ཀྱི་རྣམ་པ་མཛེས་པོ་བཟོ་ཡས་ཀྱི་དུག་ལོག་ཅིག་རེད་བ། རེད་བ། ཕྱི་གི་རྣམ་པ་བཟོ་ཡས་དེ་འདི་ངེད་ཀྱིས་ད་ཉོ་ཡས། ང་རང་རང་གི་སྦ་ཁུག་དངུལ་བཏང་ནས་འདི་ཉོ་ཡས་དེ་ངས་སྤང་གི་ཡིན་ཟེར་ད། རེད་བ། འོ་འདི་གཅིག་གཏམ་བཟང་ཡིན། འདི་ག་ཞིག་ན་ད་ང་རང་གི་ཅིག་ང་རང་དམ་ལ་བཏགས་དགོས་རེད་བ། ད་ངས་དམ་ལ་བཏགས་དགོས་རེད་བ། ད་འདི་ག་ཟེར་ན་ད་ངས་ཆགས་པའི་རྒྱུ་དེ་ངས་ཏོག་ཙམ་ཉུང་རུ་བཏང་ཐུབ་ན་བསམ་ནས་འབད་རྩོལ་དེ་ཡིན། ད་ང་ཚོ་སོ་སོ་གི་ཉེ་བའི་དུས་ད་ཤི་བའི་དུས་ཀྱི་ལམ་འགྲོ་དུས་ཙམ་པ་ནས་ད་ག་ལེ་ག་ལེ་དེ་འདྲའི་ཆུང་ཆུང་ཆུང་འདི་ཚོ་གཡུག་གི་གཡུག་གི་འགྲོ་ན་དགའ་ས་རེད་ཟེར་བ། རྗེས་མ་ཡང་ཨ་ནི་གང་འཚམ་ལ་ཚང་མ་གཡུག་ཐུབ་ཡ་དཀའ་ལས་ཁག་པོ་ཆགས་ས་རེད། དེ་ཡིན་ཙང་ད་ལྟ་ནས་གཡུག་གི་གཡུག་གི་བྱས་འགྲོ་ན། ད་ད་རེས་ངེད་ཀྱི་དུག་ལོག་གསར་པ་གོན་དེ་ངས་དམ་ལ་བཏགས་ཀྱི་ཡིན་ཟེར་བ། ད་འདི་རེད་བ། ཆགས་པའི་དམ་ལ་བཏགས་ཡ་འདི་གཅིག་ང་རང་གི་གཏམ་བཟང་ཡིན་རེད་བ། ད་ང་རང་དུག་ལོག་སོ་སོར་ག་རེ་ཡོད་པ་དེ་གོན་ཡ་ཡིན། ཨ་ནི་གཅིག་གི་དུག་ལོག་གོན་མེད་པ་འདྲ་བོ་ཆགས་འདུག་ན་རེད་བ། ཨ་ནི་ང་དུག་ལོག་རྙིང་པ་ཉོ་ས་ཡོད་རེད། དེར་མང་པོ་ཡོད་རེད་རེད་བ། ཨ་ནི་དུག་ལོག་རྙིང་པ་དེ་འདྲ་ཉོ་ཡ་ཡིན་རེད་བ། གང་ཡིན་ཟེར་ན་ཡང་དུག་ལོག་གཅིག་གི་ཞེ་པོ་ཅིག་ད་དཔེ་གསར་དང་ཞེ་པོ་ཅིག་ཆགས་པ་དེ་འདྲ་བྱས་ཏེ་ད་དེ་ཉུང་རུ་བཏང་ན་བསམ། ཁ་སོ་སོ་ལོ་སླེབས་ཚར་རེད་བ། སྤྱིར་བཏང་ང་ད་ལྟ་དུག་ལོག་ད་ལྟ་དུག་ལོག་མ་ཉོས་ནས་ད་ལོ་གསུམ་བཞི་ད་འགྲོ་སོང་རེད་བ། ད་ངས་འོ་འདི་པེག་ཊིས་བྱེད་དེ་ད་ཅིག་མ་ཉོས་ན་མ་ཉོས་ན་བསམ་ཡ་བྱས་རེད་བ། ད་ག་ཉོ་དགོས་ཡ་གང་ཡང་མི་འདུག་རེད་བ། དུག་ལོག་ཨ་མ་ནང་པོ་ར་དུག་ལོག་ཁང་པོ་ར་ལུས་ཏེ་ཤག་རེད་བ། ཧང་གོ་ཡི་གསར་པ་ཉོ་ཡ་མེད། དུག་ལོག་གསར་པ་ཉོ་ཡ་མེད། ཧང་གོ་གསར་པ་ཉོ་ཡ་མེད་རེད་བ། དེ་ཚོ་པོ་ར་ད་སྤང་བྱ་ཡིན་ད་རེད་བ། དེ་གལ་ཆེན་པོ་རེད་ཤག་དྲང་པོ་བཤད། སོ་སོ་ཐོག་ནས་ད་ཅིག་གི་ཅིག་གི་ད་དེ་ཚོ་ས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 ོ་ཆགས་པའི་གི་མཛེས་པོ་བཟོ་མཁན་དེ་ཁོ་དུག་ལོག་དེ་རེད་འདུག་བ། དེ་ལ་ཆགས་པ་ཞེ་པོ་སླེབས་འདུག་བ། ད་དེ་མེད་པ་བཟོས་ན་ཁོ་མཛེས་པོ་བཟོ་ཡ་དེ་ཉུང་འགྲོ་རེད་བ། དེ་ཅིག་ཡག་པོ་འདུག་བསམ་ཟེར་བ། དེ་ང་རང་གི་ཐོག་ནས་དེ་འདྲས་ཡིན་རེད་བ། ད་ང་དམ་ལ་ཁ་ཤས་ཤིག་བཏགས་ཚར་ད། ལོག་གཡེམ་གྱི་དམ་ལ་དེ་བཏགས་ཡ་དང་པོ་དེ་རེད་བ། འདི་རྗེས་ལ་ནི་རྗེ་བཙུན་མི་ལ་ཞལ་མཇལ་དུས་ཙམ་པ་ནས་ནི་སྐྱེ་སོང་ནོ་དམ་ལ་བཏགས་རེད་བ། ད་ད་རེས་དེ་དུག་ལོག་གོན་ཡ་ཆགས་པ་དེ་དམ་ལ་བཏགས་ཡ་ཡིན། འདི་ང་རང་དགའ་བོ་དཔེ་བྱུང་། དྲང་པོ་བཤད་བསམ་བློ་དེ་སྔོན་མ་ནས་ཡོད་རེད་བ། དྲང་པོ་བཤད་དུག་ལོག་ཞེ་དྲག་ང་དབྱིངས་མེད་རེད་བ། དྲང་པོ་ད། ད་ངས་དུག་ལོག་གསར་པ་ག་རེ་ཉོ་གི་ལབ་ན་ཡང་འདི་ཡང་ཁྱེད་རྣམ་པར་ཞུས་ན་བསམ་སོང་། གན་ཇི་ཧ་པན་དེ་ཚོ་གསར་པ་ཉོ་ཡ་ཡིན་རེད་བ། ཡང་དེ་ཚོ་རིགས་དེ་ཚོ་ཚང་མ་གལ་ཆེན་པོ་རེད་བ། ཨུ་སུ་ནང་ལ་གོན་ཡ་དུག་ལོག་དེ། ནང་ལོགས་གོན་ཡ་དེ་ཕྱི་ལོགས་སྟོན་དགོས་མ་རེད་བ། དེ་ནང་ལོགས་གོན་ཡ་དུག་ལོག་དེ་ཚོ་གསར་པ་ཉོ་ཡ་ཡིན་རེད་བ། དེ་ཅིག་ཞུས་ན་བསམ་ཟེར་བ། ད་ཡིན་ནའི་གཞན་དག་དུག་ལོག་ད་ཅིག་མཛེས་པོ་བཟོ་ཡ་གི་དུག་ལོག་ཅིག་རེད་བ། འདི་ད་ཉོ་ཡ་མེད། གསར་པ་ཉོ་ཡ་མེད། རྙིང་པ་ཉོ་ཡ་ཡིན་རེད་བ། རྙིང་པ་བཙོང་ས་དེ་ལ་དཔེ་མང་པོ་རེད། ག་བ་ག་ས་ལ་ཡོད་རེད་བ། པེ་ཤ་སེར་སྣ་ཐོ་སེར་སྣ་ཆེ་བའི་ཐོག་ནས་ངས་དེ་ཡང་སྤང་བ་དེ་འདྲ་མེད་ད། ཡང་ཁྱེད་རྣམ་པ་ཧ་གོ་ཡ་ཆེ་རེད་བ། ད་ཅིག་ག་རེ་ཟེར་བ་རེད། ད་ཞེ་པོ་ཅིག་ཆགས་ཡ་འབྱོར་བ་དེ་ད་དུག་ལོག་འདི་སྙིང་ཆུང་བས་འདི་རྫིག་པོ་དང་འདིར་ཆགས་ཡ་དེ་ང་ད་འོང་དེ་ཡོང་རུ་དང་ཉུང་རུ་དང་ཡ། ད་ག་ད་ག་དུག་ལོག་ཉོ་གི་མེད། འདི་ང་རང་ཐག་ཆོད་ཚར་རེད་བ། འོ་དུག་ལོག་རྙིང་པ་རང་གོན་ཡ་ཡིན་རེད་བ། ཨ་ནི། འོ་འདི་འདྲ་བྱས་ན་ད་ག་ལེ་ག་ལེ། འགྲོ་གི་འགྲོ་གི་ད་ཉུང་རུ་ཉུང་རུ་བཏང་གི་བཏང་གི་བྱས་འགྲོ་ཡ་རེད་འདུག་རེད་བ། དེ་ཡིན་ཙམ་པ་ནི་ཨ་ནི་འདི་ང་རང་གི་འདི་རང་ཡིན། ཨ་ནི་དུག་ལོག་གསར་པ་ཉོ་ཡ་དེ་ད་ཉུང་རུ་བཏང་ཡ་ཡིན། འདི་ང་རང་ཐོག་ནས་དཔེ་གཏམ་བཟང་ཡིན་རེད་བ། ད་གཞན་དག་ཁྱེད་རྣམ་པ་ཐོག་ལ་ཡ་ནི་ཁྱེད་ད་གང་ལྟར་ཨེ་འདྲ་གནང་ཐུབ་ན་ཡག་པོ་རེད་ཟེར་ཡ་འདི་ངས་ད་འབོད་སྐུལ་ཞུ་ཡ་ཡིན་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་གཅིག་གི། ཨོ་དེ་ནས་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཏེ་དེ་དངོས་གནས་བདེན་པ་རེད། དེ་ཡིན་ཙམ་པ་ནང་དེ་དཔེ་འཆམ་པོ་དགོས་རེད། ཁྱིམ་ཚང་ཕུན་སུམ་ཚོགས་པ་ཞིག་དགོས་རེད་རེད་བ། ནང་མི་དེ་ད་ང་རང་སྤུ་གུ་དང་ཚང་མ་སྐྱིད་ཐག་ཆོད་ཡོད། ཡག་ཐག་ཆོད་ཡོད་རེད་བ། ཕུན་སུམ་ཚོགས་པ་ཡོད་རེད་བ། ཨ་ནི་ང་རང་ཨ་ནི་དྲང་པོ་བཤད། ཨ་ནི་ཕྱི་ལོགས་ལ་ག་རེ་བྱ་བ་ཅིག་བྱེད་དགོས་ས་ན་བྱ་བ་བཟང་པོ་ཡོང་གི་འདུག་རེད་བ། དེ་གལ་ཆེན་པོ་དཔེ་རེད་ཤག་དེ་ཙང་ཁྱིམ་ཚང་དཔེ་འཆམ་པོ་དེ་གལ་ཆེན་པོ་དཔེ་རེད་རེད་བ། ནང་ན་རྙོག་དྲ་མེད་མཁན་སུ་གཅིག་ཡོད་མ་རེད་བ། ནང་ན་དཀའ་ངལ་མེད་མཁན་སུ་གཅིག་ཡོད་མ་རེད་ད། དྲང་པོ་བཤད་ཡོང་དགོས། ད་དུང་ང་ཚོ་འགྲོ་ན་དཀའ་ངལ་ཆེ་ཡོད་རེད། ང་ཚོ་ཡོན་ཏན་མེད་མཁན་འཇོན་ཐང་མེད་མཁན་དེ་ཚོར་དཀའ་ངལ་ཆེ་གི་རེད་བ། དེ་ན་ཡོང་གི་ད་ནི་ང་ལ་སྤུ་གུ་ལྔ་ཐམ་པ་ཡོད་དུས་སྤུ་གུ་མང་པོ་རེད་བ། དེ་ཙམ་པ་ནང་ཆེན་པོ་རེད་དེ་རེད་བ། དེ་བྱས་ནས་དཀའ་ངལ་ཡོད་དང་ཡོད་མེད་པ་མ་རེད་བ། སྤུ་གུ་རེ་རེ་ག་ལ་སེམས་ཁྲལ་རེ་རེ་འདུག་ང་ནི་ཀུན་དྲང་པོ་བཤད་ད་སེམས་ཁྲལ་ནི་ཤུགས་ཆེན་པོ་ཤུགས་ཆེ་མཁན་དེ་ནི་ང་རང་སྤུ་གུ་ག་ལ་ད་དྲང་པོ་བཤད་ད་དེ་སེམས་ཁྲལ་འདུག་དྲང་པོ་བཤད་སོ་སོ་སྤུ་གུ་བརྩེ་བའི་ཡོད་རེད་བ། བརྩེ་བའི་སྤུ་གུ་རེད་བ། དེ་ཙམ་ད་དུང་འདི་ག་ང་བརྩེ་བ་ཆེན་པོ་ཡོད། སྤུ་གུ་ལ་དཔེ་བརྩེ་བ་ཆེན་པོ་ཡོད། སྤུ་གུ་ལ་དཔེ་དགའ་མོས་ཡོད་རེད་བ། དེ་ཙམ་ང་སྤུ་གུ་ལ་དཔེ་ 100%་སཔོར་བྱེད་ཐུབ་ཡས་ང་རང་འབད་བརྩོན་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ནས་ཨ་ནི་ཅིག་གི་དཀའ་ངལ་མང་པོ་འདུག་ར། ད་སྤུ་གུ་ཆུང་ཆུང་སློབ་གྲྭ་ནས་ཚང་མ་ག་བ་ཡིན་ནས་ད་གང་ལྟར་ག་རེ་ཡིན་ནས་སྤུ་གུ་ཆེན་པོ་ཆགས་ནས་སེམས་ཁྲལ་དཀའ་ངལ་སེམས་ཁྲལ་སྡུག་བསྔལ་རྐྱང་རྐྱང་རེད། ཡིན་ནས་ད་དེ་ཀོམ་པོ་རོ་མའིས་བྱེད་ཡ་རེད་དོ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དཔེ་རྩ་ཆེན་པོ་ཡིན་དུས་ཙམ་པ་ནས་ཨ་ནི་ང་རང་ཚོ་ད་ཅིག་གི་དཀའ་ངལ་སྡུག་བསྔལ་དེ་འདྲའི་སླེབས་སོང་ན་བཅོས་ཡོད་ན་བཅོས་ཡོད་པའི་ཐབས་ལམ་དེ་ལ་འགྲོ་དགོས་རེད། ཐབས་ཤེས་བྱེད་དགོས་རེད་གསུངས་རེད་བ། བཅོས་མེད་ན་ཁོ་ལས་ཀྱི་དབང་རེད། གལ་ཆེ་ཡོད་མ་རེད། དེ་ལ་སྡུག་བསྔལ་གྱི་ཐོས་པ་རེད་གསུང་ཡ་ཅིག་ཡོད་རེད་བ། ད་འདི་ཚོ་དངོས་གནས་ཆོས་ཀྱི་བྱིན་རླབས་རྩ་ཆེན་པོ་རེད་བ། དེ་ཚོ་རེད། ཨ་ནི་ཅིག་གི་ད་སོ་སོ་མ་རེད་པས་མོ། ད་ལོ་ཡར་སླེབས་པ་ཧ་གོ་གི་འདུག་བ། གཟུགས་པོ་འདི་ཚོ་གི་གཟུགས་པོ་འདི་ཚོ་དཔེ་ཅིག་འདུག་བ། ཞོགས་ཀས་ཡར་ལངས་དུས་ཁོ་རང་གཟུགས་པོ་དཀའ་ངལ་སྡུག་བསྔལ་ན་ཚ། ཨ་ནི་ཅིག་གི་ད་སྐེད་པ་ན་ཡ་ཟེར་ཡ་འདྲ་བོ། པུས་མོ་ན་ཡ་ཟེར་ཡ་འདྲ་བོ། མིག་སྐྱོ་བ་ཟེར་ཡ་འདྲ་བོ། ད་མང་པོ་ཡོང་གི་འདུག་བ། དེ་ག་ལ་ཡོང་གི་སོ་སོ་ལོ་དེ་ག་སླེབས་ཚོད་ཨ་ནི་གཟུགས་པོ་ད་ཕྱིའི་དཀའ་ངལ་ད་ཡིན་པ་རེད་བ། ད་ནང་གི་དཀའ་ངལ་ཡང་མང་པོ་འདུག་བ། ད་ཁྲག་གི་གཅིན་སྙི་ན་ཚ་དང་ཁྲག་ཤེད་དང་དེ་ནས་ད་ན་ཚ་མང་པོ་འདུག་བ། ཧོ་མ་ནི་པུས་མོ་དེ་ཚོ་ཚང་མ་ལོ་ད་ལངས་གི་འདུག་བ། ཁོ་ནུས་པ་ཡི་རྫོགས་འགྲོ་གི་རེད། གཟུགས་པོ་སྐྱོ་བོ་ཆགས་འགྲོ་གི་རེད་བ། དེ་ཚང་མ་ནས་དེ་ཚོ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་གཟུགས་པོ་འཕྲོད་བསྟེན་དེ་ཚོ་བདག་པོ་རྒྱག་ཡ་གལ་ཆེན་པོ་བརྩི་དགོས་འདུག་ཨ་ནི་ཅིག་གི་ད་སོ་སོ་འདྲ་བྱས་ནས་གཟུགས་པོའི་དབང་པོ་དང་དེ་ཚོ་ག་ལ་ལོ་དང་ཚད་དེ་ཚོ་སླེབས་འོང་དུས་ད་མ་ནི་པུས་མོ་ཧོ་ད་ཅིག་བྱེད་ན་མ་གཏོགས་ད་མ་བྱས་ན་ཡོང་ས་མ་རེད་བསམ་པའི་ཞིག་སླེབས་ཀྱི་འདུག་ད་རེད་བ། མ་ནི་པུས་མོ། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་དེ་འདྲ་རེད་བ། མི་ཚེ་ཧྲིལ་པོ་དེ་ནི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་འདི་འདྲ་ཞིག་གནང་ཡོད་རེད་བ། དེ་ཚོ་ཞལ་མཇལ་དེ་ཚོ་ཅིག་ཐོན་འོང་དུས་ཙམ་པ་ནི་ཨ་ཙི། ད་ཆོས་ཅིག་མ་བྱས་ན་ཡོང་ས་མ་རེད་བསམ་བསམ་ཞིག་འདུག་དེ་ཙམ་པ་ནས་ཨ་ནི་ཚང་མ་ལ་དེ་འདྲའི་གནང་རོགས་གནང་ཞུ་ཡི་ཡོད་རེད་བ། དྲང་པོ་བཤད་ན་ད། པེ་ཤག་དང་ཁྱོད་ད་དེ་འདྲ་ལ་མགོ་ཞུ་ཁོ་གི་འདུག་བ། ང་ཚོ་དངོས་གནས་དྲང་པོ་བཤད་ན་ད། སྣང་བ་འཁྲུལ་འགྲོ་གི་རེད། སྣང་བ་ཡེངས་འགྲོ་གི་རེད་བ། ང་ཚོ་དེ་འདྲ་ཅོ་རོ་མ་འོ་མ་ལ་པུས་མོ། དྲང་པོ་བཤད་ན་ད་ད་ལྟ་ཅིག་གི་ཤེས་བསམ་བློ་མ་འཁོར་མཁན་དེ་འདྲ་དཔེ་མང་པོ་འདུག་བ། དྲང་པོ་བཤད་ན་ད། དེ་ཚོ་ང་ཚོ་མཐོང་བསྡད་ཀྱི་འདུག་བ། རྒན་གོག་དང་ཚང་མ་ལ་ཡ་དྲང་པོ་བཤད་ན་ད་རྒན་གོག་ཆགས་ནས་ད་དུང་སྣང་བ་ཡེངས་བསྡད་ཀྱི་འདུག་ན་ཕངས་པོ་རེད་བ། ད་རྒན་གོག་ཆགས་སོང་། ལོ་70་ནས་ཡར་བརྒལ་ཚར། ད་རྒན་གོག་ཆགས་ཚར། ད་མ་ནི་པུས་མོ་ད་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། ད་བསམ་བློ་དེ་རང་བཏང་ཡ་རེད། ད་འདི་ལ་ལྟ་ནས་ད་སོ་སོ་ཆོས་ཀྱི་ཆེད་དུ་ན་ཡག་པོ་རེད་རེད་བ། རྒྱལ་བ་རིན་པོ་ཆེ་གསུང་ཆོས་འདི་འདྲ་ཞུ་ཐུབ་ན་ཡག་པོ་རེད། ཨ་ནི་ཅིག་གི་བྱམས་ད། ད་དངོས་གནས་གལ་ཆེ་ཤོས་དེ་སྙིང་རྗེ་ཆེན་པོ། སྙིང་རྗེ་སྒྲུབ་ཐུབ་པ་བྱེད་དགོས་རེད་ད། སྙིང་རྗེ་སྒྲུབ་ཐུབ་པ་ལ་བློས་བཏང་ཐུབ་མཁན་ཅིག་དགོས་རེད། བློས་བཏང་ཐུབ་པ་བྱེད་མཁན་ཆགས་དགོས་རེད་བ། དེ་བྱས་ནས་ཨ་ནི་སེར་སྣ་ཟེར་ཡ་དེ་དཔེ་སེར་སྣ་ཟེར་ཡ་དེ་སེར་སྣ་ཅན་གྱི་ཡི་དྭགས་སྐྱེ་བ་ལེན་འགྲོ་རེད་དེ་འདྲ་གསུང་གི་འདུག་བ། དེ་ཚོ་འདྲ་བོ་དེ་ཚོ་སོ་སོ་བསམ་བློ་བཏང་ནས་རེད་བ། དྲང་པོ་བཤད་ན། ད་ད་རེས་ངེད་ཀྱིས་ད་ཅི་འགྲོ་མི་འགྲོ་མཉམ་དུ་ད་རེས་ངས་ཡ། ཚེས་བཟང་དུས་བཟང་དེ་ལ་ཡང་ང་རང་གིས་དེ་འདྲ་ཅིག་ཁས་ལེན་ཅིག་བྱེད་ཐུབ་ན་བསམ་ནས་ད་ནི་ངས་དེ་འདྲ་ཅིག་བཟོས་ཡ་དེ་དེ་ཡིན། ཨ་ནི་ཁས་ལེན་བྱས་དེ་དཔེ་ག་ལབ་དགོས་རེད་ད། ཁས་ལེན་ཟེར་བྱས་ན་དཔེ་རྩ་ཆེན་པོ་དཔེ་བྱིན་རླབས་ཆེན་པོ་རེད་འདུག་བ། དྲང་པོ་བཤད་ན་ད། ཨ་ནི་དེ་འདྲ་བྱས་ནས་སོ་སོ་བསམ་བློ་བཏང་ནས་ད་ཅིག་གི་ག་འདར་ཅིག་གི་སྡུག་ག་རིགས་དེ་ག་ལེ་ག་ལེ་ག་ལེ་ཉུང་རུ་ཉུང་རུ་བཏང་བ་དཔེ་གལ་ཆེན་པོ་རེད་འདུག་བ། མ་ནི་པུས་མོ། དེ་བཞིན་ད་ད་རེས་བསམ་ཚུལ་དེ་འདྲ་འདྲ་ཅིག་ད་ག་ས་ང་རང་དེ་འདྲ་འདྲ་ཞིག་སྐད་ཆ་འདྲ་བཤད་མཁན་འཕྲོ་ཟེར་བ། ད་ཅི་སྤྱིར་བཏང་གི་བརྙན་ཐུང་ཅིག་བཟོ་དགོས་ན་མེད་ན་བསམ་ད་ག་ས་དེ་དེ་དེ་རེད་བ། ད་དེ་ཡག་ག་ད་དེ་འདྲའི་རིགས་དེ་ཡིན་གཅིག་མིན་གཅིག་བཟོ་ཐུབ་པ་བྱེད་དགོས་འདུག་བ། ག་ས་དེ་དྲན་རྟེན་བསྡད་ཀྱི་རེད་བ། སོ་སོ་དྲན་རྟེན་བསྡད་ཀྱི་རེད། སོ་སོ་གི་ཁས་ལེན་བྱས་ན་སང་ཉིན་ནས་དུས་ད་ད་རེས་ནས་བཟུང་ནས་བསམ་བློ་འགྱུར་བ་ཡང་གཞན་དག་ཞིག་བཏང་ཡ་རེད་བ། ད་ད་རེས་ནས་བཟུང་ནས་ང་དུག་ལོག་གསར་པ་ཉོས་ཆོག་མ་རེད་ད་ལབ་ཡ་ཞིག་ར། སོ་སོ་སེམས་པ་ནང་འོ་འདི་ང་གྱོན་ཡ་ཡོད་མ་རེད་ད་ཟེར་ཞིག་ར། དེ་རེད། ད་སྤུན་ཀྱག་དང་དེ་འདྲའི་ངའི་སྤུ་གུ་དང་དེ་ཚོ་རྔན་པ་སྤྲད་སོང་ན་སྐད་ཆ་ལོགས་ཀ་རེད། ད་རྔན་པ་རྔན་པ་རེད་བ། རྔན་པ་ཟེར་ཡ་དེ་མི་གིས་སྤྲད་དུས་དེ་ངས་མགུ་སྐོར་ཅིག་བྱེད་ཀྱི་ཟེར་ཡ་དེ་ཡོང་མ་རེད་བ། དེ་ཡིན་ཙམ་པ་ནས་རྔན་པ་སྤྲད་ན་རྔན་པ་ལོགས་ཀ་རེད་མ་གཏོགས་གཞན་ང་རང་གི་དོ་བདག་གི་ད་དངོས་གནས་ཀྱི་ཅ་ལག་ཉོ་ཡ་ཟེར་དེ་ངས་ད་དེ་ད་རེས་ནས་ཉོ་གི་མེད་ཟེར་བ། ཨ་ནི་ནང་ལ་ཡང་ག་ཚོད་ལྐོག་ལྐོག་འདུག་དྲང་པོ་བཤད། དུག་ལོག་དང་ཧང་གོག་དཀོན་མཆོག་གསུམ་ད་སྤུ་གུ་དེ་ཚོ་ཧང་གོག་སྤོ་ར་མང་དྲགས། ནང་སྤོ་ར་ཧང་གོག་གང་འགྲོ་ཡ་ཆགས་ཡོད་དེ་འདྲ་ཆགས་འགྲོ་གི་འདུག་ར། དེ་ཙམ་པ་ནས་ནི་སོ་སོ་ཧང་གོག་ག་ཚོད་གོན་དགོས་འདུག་ང་ཚོ་ནི་གའི་དབྱིངས་བསྟན་དགོས་གལ་མེད། ད་རྒན་གོག་རེད་བ། ཧང་གོག་རྙིང་པ་གང་རྐང་པ་ཤོང་ཡ་བྱོས་ན་འགྲིག་གི་འདུག་རེད་བ། དེ་ཙམ་པ་ནས་ད་རིང་ངའི་བརྙན་ཐུང་ད་ག་དེ་འདྲ་རེད་ཟེར་ངས་འཕྲོ་ཟེར་བ། ཨ་ནི་ལྷན་རྒྱས་ཚོ་ལ་ཡ་ཅིག་གི་གཏམ་བཟང་ཡིན་ཙང་ཨ་ནི་ངས་ང་རང་གི་དྲ་གྲོགས་ཚོ་ལ་བསྟན་པ་ཡིན། དེ་ཡིན་ཙང་ཁྱེད་རྣམ་པ་ཡང་སྣང་བ་མ་འགྲོ་ན་ཧ་བ་བཏང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་ལ་མཇལ་ཡོང་།